Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཞུ་གཏུག་བྱེད་པའི་ལས་རིམ་འདི་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨེ་ཤི་ཡའི་ནང་ལ་རྒྱལ་དོན་གཟིགས་སྐོར་དེ་ཉི་ཧོང་ནས་འགོ་འཛུགས་གནང་སྟེ། བྱང་ཀོ་རི་ཡ་དང་ཚོང་འབྲེལ་གྱི་གནད་དོན་ཐོག་ལ་བགྲོ་གླེང་གཙོ་བོ་གནང་ཡོད་པའི་སྐོར་དང། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་དང་ཆོས་ལུགས་འཛམ་གླིང་ཞི་བདེ་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་ཡོད་པའི་སྐོར་དང། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དམག་འཁྲུག་འཐབ་རྩོད་ཀྱི་སོགས་ཀྱི་དཀའ་རྙོག་གི་ནང་ཚུད་པའི་རྒྱལ་ཁབ་ཁག་ནས་ཡིན་པའི་ན་གཞོན་ཞི་བདེའི་འགོ་ཁྲིད་ཚོགས་ཁག་གི་ལྷན་ཚོགས་ཤིག་གི་ཐོག་ལ་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་དང། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་གསར་པ་ཞིག་བསྐོ་གཞག་གནང་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས། རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨེ་ཤི་ཡའི་ཡུལ་ཁག་ལྔ་ལ་ཉི་མ་12ཀྱི་རྒྱལ་དོན་གཟིགས་སྐོར་འདི་ཉི་ཧོང་ནས་འགོ་འཛུགས་གནང་སྟེ། ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་དང་མཇལ་འཕྲད་ཀྱི་ཐོག་ལ། ཨ་མི་རི་ཀས་ཉི་ཧོང་ཐེ་བའི་མངའ་ཁུལ་གྱི་ནང་ལ་མཐུན་ཕྱོགས་རྒྱལ་ཁབ་དེ་དག་ལ་སྲུང་སྐྱོབ་དང་རྒྱབ་གཉེར་དཔུང་རོགས་རྒྱུན་མཐུད་གནང་རྒྱུ་ཡིན་པའི་ཁས་ལེན་གནང་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱི་ཨེ་ཤི་ཡའི་ཡུལ་ཁག་ལ་གཟིགས་སྐོར་ཐོག་མ་དེ་རེས་གཟའ་ཉི་མའི་ཉིན་མོ་ཉི་ཧོང་གི་རྒྱལ་ས་ཀྲོ་ཁྱོའི་ནུབ་ཕྱོགས་སུ་ཡོད་པའི་ཡུ་ཀོ་ཏ་མཁའ་དམག་རྟེན་གཞིར་ཕེབས་ཏེ། ཨ་མི་རི་ཀའི་དམག་སྤྱི་པ་ཚོ་ལ་གསུང་བཤད་གནང་ཡོད་པ་རེད། No dictator, no regime, and no nation. སུ་ཞིག་གིས་ཀྱང་། སྲིད་དབང་སྒེར་འཛིན་པའམ་སྲིད་གཞུང་ངམ་རྒྱལ་ཁབ་གང་འདྲ་ཞིག་གིས་ཀྱང་ཨ་མི་རི་ཀའི་ཆོད་སེམས་འདི་ལ་ཚོད་དཔག་ནོར་འཁྲུལ་བྱེད་རྒྱུ་ཡོད་མ་རེད། དེ་ནས་ཕྱི་ཚེས་6རེས་གཟའ་ཟླ་བའི་ཉིན་མོ་ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་དང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་རྣམ་གཉིས་གསར་འགོད་ལྷན་ཚོགས་ཀྱི་ཐོག་ལ་ལྷན་ཞུགས་ཀྱི་སྐབས། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ཡིས་བྱང་ཀོ་རི་ཡའི་སྲིད་གཞུང་གི་ཐོག་ལ་ད་ཆ་གནོན་ཤུགས་འཕར་སྣོན་སྤྲོད་རྒྱུའི་དུས་སུ་སླེབས་ཡོད་ཅེས་གསུངས་ཡོད་པ་རེད། 我々は迎撃についてはですね、迎撃の必要がある。 དེ་རིང་སྲིད་འཛིན་ཊམ་ངོས་གཉིས་ཀྱིས་བྱང་ཀོ་རི་ཡའི་གནས་སྟངས་འདིའི་ཐོག་ལ་ང་ཚོ་100%བློ་སེམས་གཅིག་སྒྲིལ་ཡིན་པ་ནན་བརྗོད་བྱེད་ཀྱི་ཡོད། ཉི་ཧོང་དང་ཨ་མི་རི་ཀས་བྱང་ཀོ་རི་ཡའི་ཐོག་ལ་རྒྱལ་སྤྱིའི་གནོན་ཤུགས་ཇེ་ཆེར་གཏོང་རྒྱུར་རྒྱ་ནག་དང་ར་ཤི་ཡ་སོགས་དང་འབྲེལ་བ་བྱེད་རྒྱུ་ཡིན། འོན་ཀྱང་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ཚོད་ལྟ་དང་ཉི་ཧོང་གི་མངའ་ཁོངས་ས་ཐོག་ནས་མེ་ཤུགས་འཕུར་མདའ་གློད་གཏོང་བྱེད་རྒྱུ་འདི་དག་ནི་རྒྱལ་སྤྱིའི་ཞི་བདེ་བརྟན་ལྷིང་གི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་ཆེན་པོ་ཞིག་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས། We will not stand for that. The era of strategic patience is over. ང་ཚོས་འདི་ལ་ངོས་ལེན་བྱེད་ཀྱི་མ་རེད། བདེ་སྲུང་འཐབ་ཇུས་ཀྱི་ནང་ལ་ངང་རིང་བཟོད་ཡངས་ཀྱི་དུས་རབས་འདི་རྫོགས་ཟིན་པ་རེད། སྲིད་འཛིན་ཊམ་གྱིས་ཉི་ཧོང་གི་ནང་ལ་ཨ་མི་རི་ཀའི་དཔུང་དམག་སྟོང་ཕྲག་མང་པོ་འགྲེམས་འཛུགས་བྱས་ཡོད་པ་དེ་དག་གི་སྐོར་ལ་བསྐྱར་གླེང་གནང་སྟེ། ཉི་ཧོང་གིས་བྱང་ཀོ་རི་ཡའི་ཕྱོགས་ནས་མེ་ཤུགས་འབར་མདེལ་གྱི་ཉེན་ཁ་འགོག་སྲུང་གི་ཆེད་དུ་ཨ་མི་རི་ཀ་ནས་དྲག་ཆས་གོ་མཚོན་ཁྱོན་འབོར་ཆེ་ཙམ་ཞིག་ཉོ་སྒྲུབ་བྱེད་པའི་རེ་འདུན་བྱེད་ཀྱི་ཡོད་ཅེས་གསུངས་ཏེ། ཉི་ཧོང་གི་ནང་ལ་གཞུང་འབྲེལ་གཟིགས་སྐོར་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། ཁ་སང་ཕྱི་ཚེས་7རེས་གཟའ་མིག་དམར་གྱི་ཉིན་མོ་སྲིད་འཛིན་ཌོ་ནལ་ཊམ་ལྷོ་ཀོ་རི་ཡའི་རྒྱལ་ས་སོལ་དུ་ཕེབས་འབྱོར་གྱི་སྐབས་སུ། སྲིད་འཛིན་ཕོ་བྲང་གི་བར་དུ་ཕེབས་ལམ་ཁག་གི་ཐོག་ལ་ལྷོ་ཀོ་རི་ཡའི་མི་མང་སྟོང་ཕྲག་མང་པོས་སྤྲོ་སེམས་འཁོལ་བའི་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། ལྷོ་ཀོ་རི་ཡའི་མི་མང་ཚོས་ཨ་མི་རི་ཀ་ནི་འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་ཀོ་རི་ཡའི་ནང་ལ་ཞི་བདེ་རྒྱུན་གནས་འགན་སྲུང་བྱེད་མཁན་གྱི་སྟོབས་ཤུགས་དེ་ཁོ་ན་ཡིན་པར་ངོས་འཛིན་གྱིས་དགའ་བསུ་ཞུ་གི་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨེ་ཤི་ཡའི་ཡུལ་ཁག་དང་དམིགས་བསལ་རྒྱ་ནག་གི་ནང་ལ་གཟིགས་སྐོར་འདིའི་སྐབས་སུ་གནད་དོན་གཙོ་ཆེ་ཤོས་དེ་ནི་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གཞི་འདིའི་རྐྱེན་གྱིས་མངའ་ཁུལ་གྱི་ཞི་བདེ་བརྟན་ལྷིང་གི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་དེར་གདོང་ལེན་གནང་རྒྱུར་མངའ་ཁུལ་གྱི་རྒྱལ་ཁབ་ཁག་དང་རྒྱལ་སྤྱིའི་རྒྱབ་སྐྱོར་སྐུལ་སློང་བྱ་རྒྱུ་འདི་ཡིན་པ་མངོན་གསལ་ཡིན་པ་རེད། ཁ་སང་གཟའ་མིག་དམར་གྱི་ཉིན་མོ་རྒྱལ་ས་སོལ་དུ་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་རྩོད་སྒྲུབ་བྱེད་རྒྱུའི་དམིགས་ཡུལ་དེ་འགོག་རྒྱུར་ང་ཚོ་ཆོད་སེམས་བརྟན་པོ་ཡོད་ཅེས་ནན་བརྗོད་གནང་བ་དང་དུས་མཉམ་དུ་བྱང་ཀོ་རི་ཡར་གྲོས་འགྲིག་ཞིག་བྱ་ཐབས་བྱེད་དགོས་པའི་རེ་སྐུལ་གྱི་སྒོ་ནས་ཞི་མཐུན་འདུམ་འགྲིག་གི་རྣམ་པ་ཞིག་ཀྱང་བཏོན་གནང་ཡོད་པ་རེད། I really believe that it makes sense for North Korea བྱང་ཀོ་རི་ཡ་ཞིག་རང་གི་མི་སེར་དང་འཛམ་གླིང་སྤྱིའི་བདེ་དོན་གྱི་ཆེད་དུ་གྲོས་འགྲིག་ཞིག་བྱེད་རྒྱུར་གྲོས་མོལ་གྱི་མདུན་ལྕོག་གི་ཐོག་ལ་ཡོང་རྒྱུ་དེ་ནི་རྒྱུ་མཚན་ལྡན་པ་ཞིག་ཡིན་པར་ངས་ཡིད་ཆེས་བྱེད་ཀྱི་ཡོད། འདིའི་ཐད་ལ་འགུལ་སྐྱོད་ཞིག་བྱེད་བཞིན་པ་མཐོང་གི་འདུག་ཇི་འདྲ་ཡོང་མིན་དེ་ང་ཚོས་ལྟ་རྒྱུ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་ཀྱང་ཨ་མི་རི་ཀ་དང་རྒྱ་ནག་ཡུལ་གཉིས་ཀས་བྱང་ཀོ་རི་ཡའི་གནད་དོན་འདིའི་ཐོག་ལ་ནུས་ཤུགས་གཅིག་སྒྲིལ་གྱི་འགན་འཁུར་གནང་བཞིན་པ་དེ་ནི་གལ་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། 트럼프 대통령의 이번 방한이 한반도 상황을 안정적으로 དེ་སྔ་སྐབས་ཤིག་ལ་རྒྱ་ནག་གིས་བྱང་ཀོ་རི་ཡའི་གནད་དོན་གྱི་ཐོག་ལ་འགན་འཁུར་དེ་ཙམ་བྱེད་ཀྱི་མེད་པའི་སྐྱོན་བརྗོད་ཡང་ཡང་བྱུང་ཡོད་ཀྱང་། ད་རེས་སྲིད་འཛིན་ཊམ་གྱིས་རྒྱ་ནག་གིས་ཕན་ཐོགས་ཆེན་པོ་བྱུང་ཞེས་དང་། ཅི་འདྲ་ཡིན་མིན་དེ་ནི་གང་མྱུར་ཤེས་རྟོགས་ཡོང་གི་རེད་ཅེས་གསུངས་ཡོད་པ་རེད། དེའི་གོ་དོན་ཇི་ཡིན་ལ་མ་ལྟོས་པར་རྒྱ་ནག་ནི་བྱང་ཀོ་རི་ཡའི་ཚོང་འབྲེལ་མཐུན་གྲོགས་ཆེ་ཤོས་དེ་ཡིན་པའི་ཁར། ཉེ་དུས་བྱང་ཀོ་རི་ཡའི་ཐོག་ལ་རྒྱལ་སྤྱིའི་དམ་དྲག་དེ་དག་ལ་ཡང་རྒྱ་ནག་གིས་མོས་མཐུན་རྒྱབ་སྐྱོར་བྱས་ཡོད་པ་རེད། དེ་རིང་རེས་གཟའ་ལྷག་པའི་ཉིན་མོ་སྲིད་འཛིན་ཌོ་ནལ་ཊམ་རྒྱ་ནག་གི་ནང་ལ་གཟིགས་སྐོར་དུ་ཕེབས་འབྱོར་གནང་གི་ཡོད་པ་དང་། རྒྱ་ནག་གི་གཞུང་འབྲེལ་མི་སྣ་ཁག་གིས་སྲིད་འཛིན་ཊམ་གྱི་གཟིགས་སྐོར་འདི་ཡིས་ ཡུལ་གཉིས་ཀྱི་བར་ལ་ཚོང་འབྲེལ་དང་བྱང་ཀོ་རི་ཡའི་གནད་དོན་གྱི་ཐོག་ལ་དོན་ཕན་གྲུབ་འབྲས་ཆེན་པོ་ཞིག་ཡོང་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། སྲིད་འཛིན་ཊམ་གྱི་གཟིགས་སྐོར་འདིའི་རྐྱེན་གྱིས་རྒྱ་ནག་གི་གནམ་བདེ་སྒོ་མོ་ཐང་ཆེན་གྱི་ཐོག་ལ་མང་ཚོགས་འདུ་འཛོམས་མི་ཆོག་པའི་བདེ་འཇགས་སྲུང་བྱའི་དམ་དྲག་ཆེན་པོ་བྱེད་ཀྱི་ཡོད་ཀྱང་། སྲིད་འཛིན་ཊམ་དང་སྐུ་ཟླ་ལྕམ་མེ་ལ་ནི་ཡ་སྟངས་དཔྱལ་རྣམ་གཉིས་ལ་ཆེ་བསྟོད་གསོལ་སྟོན་དང་གཟིགས་སྐོར་གྱི་ཆེད་དུ་རྒྱལ་སྒོ་ཕྱེ་རྒྱུ་ཡིན་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲུང་ཡིག་ཚང་ནས་གསལ་བསྒྲགས་གནང་དོན་ལྟར། ཤེས་རིག་བཀའ་བློན་ལས་ཐོག་པ་སྐུ་ཞབས་དངོས་གྲུབ་ཚེ་རིང་ལགས་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་གསར་པར་བསྐོ་གཞག་གནང་ཡོད་པ་དང་། སྐུ་ཚབ་དོན་གཅོད་འཕོ་འགྱུར་གྱི་གནས་ཚུལ་འདིའི་ཐད་ལ་དམིགས་བསལ་གྱི་གསལ་བཤད་ཞིག་གནང་མེད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་པོ་ལགས་ནས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་འདུག་དེ་ཡང་དེ་རིང་བཀའ་ཤག་ནས་གསལ་བསྒྲགས་གནང་གསལ་བཞིན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་དང་པོ་དོན་ཚན་དང་པོ་ནང་གསེས་གསུམ་པའི་འོག་ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་དོན་ཚན་19པའི་ནང་གསེས་དང་པོ་བཅས་ཀྱི་དགོངས་དོན། སྤྱི་ལོ་2017ལོའི་ཟླ་བ་11པའི་ཚེས་7ཉིན་དཔལ་ལྡན་བཀའ་ཤག་ནས་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ཨ་རི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་སྩལ་དོན་ལྟར། སྤྱི་ལོ་2017ཟླ་བ་12པའི་ཚེས་1ནས་ལས་འཁུར་འགོ་འཛུགས་གནང་རྒྱུ་ཡིན་སྐོར་འཁོད་འདུག་པས། བོད་པའི་གསར་འགོད་པ་རྣམས་སྔ་ཐོག་ནས་བཀའ་ཤག་ཏུ་འདིའི་ཐད་བཀའ་འདྲི་ཞུ་བར་བཅར་སྐབས། བཀའ་ཤག་ལྷན་རྒྱས་གནང་བཞིན་ཡོད་པར་ཉིན་གུང་གསོལ་ཚིགས་བར་གསེང་བར་སྒུག་ནས་བསྡད་ཡོད་པ་དང་། དེའི་རྗེས་གནད་དོན་འདིའི་ཐད་བཀའ་དྲུང་ནས་བཀའ་ལན་གནང་རྒྱུ་ཡིན་སྐོར་གསུངས་པ་དང་འབྲེལ། བཀའ་དྲུང་སྟོབས་རྒྱལ་ཚེ་རིང་ལགས་ཀྱིས་གསར་འགོད་པ་ཚོའི་བཅར་འདྲིར་དང་ལེན་གནང་གསལ། ཨ་རི་སྐུ་ཚབ་དོན་གཅོད་ཀྱི་སྐོར་དེ། ད་རང་ཞུ་བ་ང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་ད་ལྟ་དྲ་རྒྱ་ཡོད་རེད་པ། དེའི་ནང་ལ་ཡ་ད་དུ་སོང་གནས་ཚུལ་དེ་གྱད་འདི་བཏོན་བཞག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ཡ་ད་ད་ལྟ་ཨ་རི་སྐུ་ཚབ་དོན་གཅོད་གསར་པ་དེ་ཨ་ནི་ད་ལྟའི་གི་ཤེས་རིག་བཀའ་བློན་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ལ་ཡ་དུ་བསྐོ་བཞག་གནང་ཡོད་རེད། འོ་འདི་གསལ་བསྒྲགས་དུ་སོང་ཐོན་ཡོད་རེད་ཟེར་ནས་འོ་འདི་ཞུ་ཡ་ཡིན་པ། དེའི་སྐོར་དེ་ད་བཀའ་ཤག་གི་ཐག་གཅོད་རེད་པ། ཨ་ནི་དེ་འདྲ་ཡིན་དུས་སྒང་ད་ལྟ་དམིགས་བསལ་གྱི་ཁོང་ཁོ་རང་ནས་དགོངས་ཞུ་དང་དེ་འདྲ་དམིགས་བསལ་གྱི་འབྱོར་ཡོད་འབྱོར་བ་དེ་འདྲ་ང་ལ་ཡང་དམིགས་བསལ་གྱི་བཤད་ཡས་མེད། ད་རང་སྔ་དྲོའི་གསལ་བསྒྲགས་དེ་ཕྱིར་ཐོན་པའི་རྗེས་མང་ཚོགས་ཁྲོད་ད་ལྟའི་ཨ་རིའི་སྐུ་ཚབ་དོན་གཅོད་སྐུ་སྒེར་གྱི་དགོངས་ཞུ་གནང་བ་ཞིག་ཡིན་མིན་དང་། ལས་གནས་གང་འཛིན་སྲིད་མིན། ཤེས་རིག་བཀའ་བློན་གྱི་ཐུགས་འགན་སུས་བཞེས་མིན་སོགས་ཀྱི་དོགས་འདྲི་དག་ལ་ལན་འདེབས་ཁ་གསལ་ཞིག་བཀའ་དྲུང་ནས་གནང་མེད་སྟབས། སླར་ཡང་སྲིད་སྐྱོང་གི་དྲུང་དུ་བཅར་ནས་དོགས་འདྲི་དེ་དག་ལ་བཀའ་ལན་ཞིག་ཐོབ་ཐབས་ཞུས་སྐབས། ད་ལྟའི་ཆར་གང་ཡང་གསུང་རྒྱུ་མེད་པ་དང་། ཉིན་ཤས་རྗེས་གསུང་རྒྱུ་ཡིན་སྐོར་གསུངས་གསལ། རྗེས་ཞུ་ལ་ཁ་སང་ཁྱེད་ལས་བྱུང་ས་ལ་མ་རེད། ང་ཚོ་མ་བཅར་ནས་བཀའ་དྲུང་ལ་ཞུ། བཀའ་དྲུང་ལ་ཞུ། ང་ཚོ་ཞུས་ཚར་ཡིན། བཀའ་དྲུང་གིས་ད་ལྟ་འདི་གར་གསུང་ཡ་མེད་གསུང་གི་འདུག་ང་ཚོ་སྲིད་སྐྱོང་ལ་ང་ཚོ་ཞུས། ཡང་སྐབས་དེར་བཀའ་ཤག་ལྷན་རྒྱས་སུ་ཡོད་པའི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ལ་ཡང་ཁོང་ཨ་རི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་བྱུང་བར་ཐུགས་ཚོར་ཇི་བྱུང་བཀའ་འདྲི་ཞིག་ཞུ་སྐབས་སུ་ཡང་། དེ་ལ་ཡང་ལན་འདེབས་གསལ་པོ་ཞིག་གང་ཡང་གནང་གི་མི་འདུག་གཞི་རྩའི་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་རྒྱལ་ཁབ་12ནང་སྐུ་ཚབ་དོན་གཅོད་ཡོད་པའི་ཁོངས་ཨ་རི་སྐུ་ཚབ་དོན་གཅོད་དེ་བཞིན་དམིགས་བསལ་གནད་འགག་ཆེ་བ་ཞིག་ཏུ་ཡང་ངོས་འཛིན་གནང་སྲོལ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ད་ལྟ་གོང་དུ་གསན་ཟིན་པ་ལྟར་གནས་ཚུལ་འདིའི་སྐོར་ལ་ཞིབ་ཕྲ་ཞིག་ད་ལྟ་བོད་མིའི་སྒྲིག་འཛུགས་ནས་གསལ་བཤད་གནང་མེད་ཀྱང་། འདི་ག་རྒྱལ་ས་ཝ་ཤིང་ཏོན་དུ་བཅའ་བཞུགས་སྐུ་ཚབ་དོན་གཅོད་སྐུ་ཞབས་སྤེན་པ་ཚེ་རིང་ལགས་ལ་VOA ཨ་རིའི་རླུང་འཕྲིན་ཁང་གི་དོན་གཅོད་འཕོ་འགྱུར་གྱི་གནས་ཚུལ་འདིའི་སྐོར་ལ་བཀའ་འདྲི་ཞུས་པའི་སྐབས་སུ་ཁོང་གིས་འདི་ལྟར་གསུང་གི་འདུག་ད་ཁ་སང་ཨ་མི་རི་ཀའི་དུས་ཚོད་བརྩིས་པ་ཡིན་ན། ཕྱི་ཟླ་11པའི་ཚེས་6གི་ཞོགས་ཀའི་ཆུ་ཚོད་7དང་སྐར་མ་28ལ་ཡ། ཨ་ནི་འཛིན་སྐྱོང་བཀའ་ཤག་བཀའ་དྲུང་ཡིག་ཚང་ངོས་ནས་བཀའ་ཤག་གི་སྤྱི་མོས་ཐག་གཅོད་ཡིན་ཟེར་བྱས་བྱས། དོན་གཅོད་འཕོ་འགྱུར་གཏོང་དགོས་ཡ་དེ་གལ་ཆེན་པོ་ཡིན་པ་དང་། ཨ་ནི་ངའི་དུས་ཚོད་དེ་ཕྱི་ཟླ་11པའི་ཚེས་30བར་དུ་ཡིན་ཟེར་བྱས་བྱས་ཕྱག་བྲིས་ཤིག་ཏུ་འཇོག་གནང་སོང་། ཨ་ནི་སྤྱི་བཏང་གི་ཆ་ནས་ད་ད་ལྟའི་དུས་ཚོད་དེ་ད་སྤྱི་ཚོགས་ནང་ལ་ཡ་ཞབས་ཕྱི་མང་པོ་ཞུས་ཚར་བའི་རྒྱུ་མཚན་ལ་བརྟེན་ནས་ད་ཅིག་ཞེ་པོ་ཅིག་དགའ་དགོས་ཡ་དང་ཞེ་པོ་ཅིག་སྐྱོ་དགོས་ཡ་གི་གནས་སྟངས་འདྲ་པོ་དེ་འདྲ་གང་ཡང་མི་འདུག་ཨ་ནི་ལམ་སང་བསམ་བློ་ནང་ལ་ཡ་འོ་ད་ཨ་མི་རི་ཀའི་དོན་གཅོད་ནང་ནས་དུས་ཚོད་ཐུང་ཤོས་དེ་ཆགས་སོང་ང་བསམ་བསམ་འདྲ་པོ་ཅིག་དེ་འདྲ་བྱུང་སོང་། ཨ་ནི་ད་འདི་མི་བཀའ་ཤག་གི་ཐག་གཅོད་རེད། ཨ་ནི་བཀའ་ཤག་ལ་འགན་དབང་ཡོད་རེད། དེ་ཡིན་དུས་ཙམ་པ་མི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཡིན་པའི་ཆ་ནས་རེད། བོད་མིའི་སྒྲིག་འཛུགས་ཀྱི་ཚབ་ཡིན་པའི་ཆ་ནས། ཕོ་བྲང་གི་དགོངས་པ་ག་རེ་ཡོད་པ་ཡིན་ནའི་དེ་སྒྲུབ་ཡ་དང་། ཨ་ནི་བཀའ་ཤག་གི་དགོངས་པ་ག་རེ་ཡོད་པ་ཡིན་ནའི་དེ་སྒྲུབ་ཡ་དེ་ལས་བྱེད་ཅིག་ཡིན་པའི་ཆ་ནས་ལས་འགན་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ལམ་སང་དང་དུ་བླངས་བྱས། ད་དེའི་སང་ཉིན་དེ་ལ་ཡ་ཨ་ནི་ངའི་ཚབ་དེ་ད་ལྟའི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་ལགས་དེ་བཏང་གནང་ཡ་ཡིན་པའི་གི་ད་གསལ་བསྒྲགས་དེ་འདུག་སེ་བྱས། ང་ལ་ཐད་ཀར་འབྱོར་ཡོད་མ་རེད། ད་ང་བརྒྱུད་ལམ་གཞན་པ་ནས་འདུག་སེ་ཤེས་པ་རེད། དེ་ཡིན་དུས་ཙམ་པ་ཡང་ཤེས་རིག་བཀའ་བློན་བཟོ་འདྲ་ཞིག་ཡིན་པ་ཡིན་ན་ད་སྤྱི་ཚོགས་ནང་ལ་ཡ་ ཞབས་ཕྱི་ཡུན་རིང་པོ་ཞུས་མྱོང་མཁན་དང་ཉམས་མྱོང་ཡོད་མཁན་འདུག་བཞིན་ཆགས་བསྡད་ཡོད་རེད། དེ་ཨ་ནི་ད་ང་ཕོག་དགོས་ཡོད་དུས་ཙམ་པ་ལ་ཡ་ཨོ་ད་འདས་པའི་ལོ་གཅིག་དང་ཟླ་བ་གཉིས་ནང་ལ་ཡ་གྲུབ་འབྲས་འདྲ་ཞིག་ག་རེ་ཞིག་ཐོན་སོང་བསམ་བསམ་འདྲ་ཞིག་དང་། སྤྱིར་བཏང་མི་ཚང་དཀྱུས་མ་གཅིག་སྤུ་གུ་གཅིག་གིས་ལོ་20་རིང་ལ་སྤྱི་འཐུས་ཀྱི་འགན་འཁྱེར་ཡ་གོ་སྐབས་བྱུང་བ། ད་ནང་བཞིན་གྱི་ད་དེའི་དུས་ཡུན་ནང་ལོགས་ལ་ཡ་ཨ་ནི་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་ལོ་བདུན་ཕྱེད་ཀ་བྱེད་ཡ་རག་པ་དང་། ཨ་ནི་སྤྱི་འཐུས་ཚོགས་གཙོའི་ད་ལས་འགན་ལོ་བདུན་ཕྱེད་ཀ་ཞིག་ཞབས་ཕྱི་ཞུ་བའི་གོ་སྐབས་རག་པ་དེ་གའི་ཚང་མ་ལོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ཨ་ནི་དེ་ཡང་དེ་དོན་གཅོད་ཀྱི་ལས་འགན་དེ་ཡང་ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་ཡོད་དུས་ཙམ་པ་ལ་ད་ལོ་གཅིག་དང་ཟླ་བ་གཉིས་གསུམ་ཡིན་པ་ཡིན་ནའི་རེད། ཉི་མ་གཅིག་ཡིན་པ་ཡིན་ནའི་རེད། གང་ལྟར་རྒྱལ་བ་རིན་པོ་ཆེ་གི་དབུ་འོག་དཔུང་འདེགས་ཀྱི་ཐོག་ལ་ཞབས་ཕྱི་ཞུ་ཐུབ་ཡ་དེ་སོ་སོ་སྐལ་པ་བཟང་པོ་ཞེ་དྲག་ཡིན་བསམ་བྱས། འདི་བསམ་མ་གཏོགས་ཅིག་ད་ཅིག་ཨོ་ང་ལ་ཡ་ཅིག་སྡུག་པོ་བྱས་སོང་ཨ་བསམ་བསམ་འདྲ་པོ་ཅིག་སྡང་སེམས་དང་འཁོན་སེམས་དང་ཅིག་དེ་འདྲའི་ཁོང་ཁྲོ་ཟ་ཡ་དང་དེ་འདྲའི་རྩ་བ་ཉིད་ནས་ཡོང་གི་མི་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་ཚན་རིག་དང་ཆོས་ལུགས་འཛམ་གླིང་ཞི་བདེ་ཞེས་པའི་བགྲོ་གླེང་ལྷན་ཚོགས་ཀྱི་ཐོག་ལ་གསུང་བཤད་ཀྱི་ནང་ལ། དུས་རབས་འདིའི་ནང་ལ་མིས་བཟོས་པའི་དཀའ་སྡུག་འདི་དག་སེལ་རྒྱུར། འཛམ་གླིང་འདིའི་འགྲོ་བ་མི་རིགས་ཡོངས་རྫོགས་གཅིག་གྱུར་གྱི་མཛའ་བཤེས་ཀྱི་ཀུན་སློང་བཟང་པོ་དེ་བརྒྱུད་ནས་དུས་རབས་གསར་པ་དེ་ཞི་བདེ་ལྡན་པ་ཞིག་ཡོང་ཐབས་བྱེད་དགོས་ཞེས་གསུངས་ཡོད་པ་རེད། དེ་ཡང་ཕྱི་ཟླ་11་པའི་ཚེས་6་གི་ཉིན་མོ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་པར་དེཤ་མངའ་སྡེའི་རྡ་རམ་ས་ལའི་ས་གནས་སུ་རྒྱ་གར་གཞུང་གི་མཐོ་རིམ་གཙུག་ལག་ཁང་དུ་བྷག་ཏི་བེ་དཱནྟ་བསྟི་གནས་ཁང་ཞེས་པའི་རྒྱ་གར་གྱི་ཧིན་རྡུ་ཆོས་ལུགས་ཀྱི་རིག་བྱེད་དག་པའི་ལྟ་གྲུབ་ཀྱི་བསྟི་གནས་ཁང་གི་གོ་སྒྲིག་གི་འོག་ལ། ཚན་རིག་དང་ཆོས་ལུགས་འཛམ་གླིང་གི་ཞི་བདེ་ཞེས་པའི་འཛམ་གླིང་གི་ནང་ལ་ཞི་བདེ་དང་འགྲོ་བ་མིའི་བདེ་སྐྱིད་བསྐྲུན་ཐབས་སུ་ཚན་རིག་དང་ཆོས་ལུགས་ཟུང་འབྲེལ་གྱི་ནུས་པ་འདོན་ཐབས་ཀྱི་སྐོར་ལ། བགྲོ་གླེང་གི་སྐུ་མགྲོན་གཙོ་བོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུ་ལྟར་ཞབས་སོར་འཁོད་ཡོད་པ་རེད། མཛད་སྒོའི་ཐོག་མར་རྒྱ་གར་གྱི་རྒྱལ་གླུ་གཏོང་གནང་བ་དང་། དེའི་རྗེས་ཧིན་རྡུ་ཆོས་ལུགས་ཀྱི་ལྷ་ཆེན་ཀྲིཤ་ནའམ། བོད་སྐད་དུ་ལེགས་ལྡན་ནག་པོའི་བསྟོད་པའི་གླུ་དབྱངས་ཤིག་ཕུལ་བའི་རྗེས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་སྒོ་དབུ་འབྱེད་ཀྱི་རྟེན་འབྲེལ་སྒྲོན་མེ་ཞལ་འབྱེད་གནང་ཡོད་པ་རེད། དེ་ནས་བྷག་ཏི་བེ་དཱནྟ་བསྟི་གནས་ཁང་གི་ངེས་སྟོན་པ་སྐུ་ཞབས་ཀེ་ཝ་སུ་དེ་ཝ་རའོ་གིས་གསུང་བཤད་ཀྱི་ནང་ལ། Who else can inspire us more than His Holiness the Dalai Lama? ད་རེས་ཀྱི་བགྲོ་གླེང་འདིའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་མཁན་༸གོང་ས་ཏཱ་ལའི་བླ་མ་མཆོག་ལས་ལྷག་པ་དང་འོས་པའི་སྐྱེས་ཆེན་གཞན་སུ་ཡང་ཡོད་མ་རེད་ཅེས་དང་། དེ་རིང་གི་ལྷན་ཚོགས་འདིའི་ནང་ལ་ཚན་རིག་དང་ཆོས་ལུགས་གཉིས་ཟུང་འབྲེལ་གྱི་ནུས་པས་འགྲོ་བ་མིའི་ཕན་བདེ་སྒྲུབ་ཐབས་སུ་སེམས་འགུལ་གནང་མཁན་༸གོང་ས་ཏཱ་ལའི་བླ་མ་མཆོག་གི་བྱིན་རླབས་དང་བཀའ་སློབ་གསན་རྒྱུའི་སྐལ་བཟང་གི་གོ་སྐབས་ཤིག་རེད་ཅེས་གསུངས་ཡོད་པ་རེད། དེ་ནས་རྒྱ་གར་གྱི་མཐོ་སློབ་མཐུན་ཚོགས་ཀྱི་ཚོགས་གཙོ་དང་མཁས་དབང་སྐུ་ཞབས་པི་པི་ཤར་མ་མཆོག་གིས་གསུང་བཤད་ཀྱི་ནང་ལ། ང་ཚོས་དུས་ཡུན་རིང་པོ་ཞིག་གི་ནང་ལ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཞི་བདེ་དང་མཛའ་མཐུན་གྱི་གནས་སྟངས་བཟང་པོ་བསྐྲུན་རྒྱུར་ཆ་རྐྱེན་གལ་ཆེན། ཆོས་ལུགས་ཀྱི་རིན་ཐང་ལ་སྣང་མེད་ཟུར་འཇོག་བྱས་པའི་རྐྱེན་གྱིས་དེང་སྐབས་འགྲོ་བ་མི་རིགས་འཚོ་གནས་ཆག་འཇིག་གི་ཉེན་ཁ་ཅན་གྱི་དུས་སྐབས་ཤིག་ཏུ་སླེབས་ཡོད་ཅེས་གསུངས་ཡོད་པ་རེད། དེ་ཡང་མཁས་དབང་པི་པི་ཤར་མ་ཡིས། And that is why a sense of seriousness and sense of དེར་བརྟེན་ང་ཚོ་ཙམ་མ་ཡིན་པར་འབྱུང་འགྱུར་གྱི་མི་རབས་ཚོའི་ཆེད་དུ་ཚན་རིག་དང་ཆོས་ལུགས་ཟུང་འབྲེལ་གྱི་རིན་ཐང་དེ་གསལ་པོ་ཤེས་རྟོགས་བྱེད་རྒྱུར་སེམས་ཁུར་དམ་ཟབ་བཞེས་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་བཤད་ཀྱི་ནང་ལ། དུས་རབས་20་ཐམ་པ་དེ་ནི་འདས་ཟིན་ཀྱང་དུས་རབས་འདི་ནི་དམག་འཁྲུག་དང་དྲག་ཟིང་འཐབ་རྩོད། བཟང་སྤྱོད་ཀྱི་རིན་ཐང་དང་གཞན་ཕན་གྱི་བསམ་བློས་ཕོངས་པའི་རྐྱེན་གྱིས་མིས་བཟོས་པའི་དཀའ་སྡུག་དུ་མ་ཞིག་ལ་ང་ཚོས་གདོང་ལེན་བྱེད་བཞིན་པ་འདི་དག་དུས་རབས་རྗེས་མའི་ནང་ལ་བསྐྱར་ཟློས་མི་ཡོང་བ་བྱེད་དགོས་ཞེས་གསུངས་ཡོད་པ་རེད། Science brought the powerful instrument to kill. གོང་ས་མཆོག་ནས་ཚན་རིག་གིས་འགྲོ་བ་མི་རྣམས་སྲོག་གཅོད་བྱེད་རྒྱུའི་ནུས་ཤུགས་ལྡན་པའི་མཚོན་ཆ་བཟོས་ཡོད་རེད། དེ་འདྲ་ཡིན་ཙང་ད་ཆ་ང་ཚོས་བསམ་ཞིབ་ནན་ཏན་བྱས་ཏེ་འཛམ་གླིང་སྤྱིའི་དོན་དུ་དུས་རབས་21་པ་འདི་ཡང་དམག་འཁྲུག་འཐབ་རྩོད་དང་དཀའ་སྡུག་ཅན་གྱི་དུས་རབས་ཤིག་ཏུ་མི་འགྱུར་བ་བྱེད་དགོས། སྙིང་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་གི་ནུས་པ་དེ་ནི་འགྲོ་བ་མིའི་ཕན་བདེ་སྒྲུབ་རྒྱུའི་ཆ་རྐྱེན་དུ་འགྱུར་རྒྱུར། དེང་སྐབས་འཛམ་གླིང་འདིའི་མི་འབོར་དུང་ཕྱུར་7་ལྷག་ཡོད་པ་དེ་དག་ཚང་མ་རང་གི་ཕུ་ནུ་སྤུན་མཆེད་ལྟ་བུར་ངོས་འཛིན་གྱིས་འགྲོ་བ་མི་རིགས་གཅིག་གྱུར་གྱི་འདུ་ཤེས་བཟང་པོ་དེ་སྐྱེད་ཐབས་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ལྷན་ཚོགས་འདིའི་ནང་ལ་མཉམ་ཞུགས་བྱེད་མཁན་བོད་རིགས་སློབ་ཕྲུག་ན་གཞོན་ཚོ་ལ་དམིགས་བསལ་གྱི་བཀའ་སློབ་གནང་ལ། བོད་ཀྱི་ཆོས་དང་རིག་གཞུང་དེ་ནི་མི་རིགས་ཀྱི་སྤོབས་པ་དང་བློ་གདེང་སྐྱེ་འོས་པ་ཞིག་ཡིན་ཅེས་བཀའ་གནང་ཡོད་པ་རེད། དཔལ་ནཱ་ལེནྡྲའི་ཆོས་བརྒྱུད་ང་རང་ཚོ་བོད་པས་ཨ་འདྲ་པོ་ཏོ་བདག་པོ་རྒྱབ་ཤེས་པ་དེ་ཧ་ལམ་འཛམ་བུ་གླིང་འདི་སྒང་ལ་སྤོབས་པ་ཆེན་པོ་བྱས་ནས་ང་ཚོ་བསྟན་ཐུབ་ཡག་ཅིག་དང་འགྲེལ་བཤད་རྒྱབ་ཐུབ་ཡག་ཅིག་འདུག་ག་དེའི་འགྲེལ་བཤད་ཆ་ཚང་རྒྱབ་ཐུབ་ཡག་དེ་བོད་ཡིག་ནང་ལ་མ་གཏོགས་ཡོད་མ་རེད། དེ་ང་ཚོ་མི་རིགས་ཀྱི་སྤོབས་པ་བྱས་ཅིག་རེད་འདུག་ག་ཤེས་སོང་ང་། ཨ་ནི་བོད་མི་རིགས་སོ་སོའི་རིག་གཞུང་དེ་འདྲ་ཞིག་ཡོད་དེ་ངས་ཨ་ནི་གང་ལྟར་ ང་ཚོ་དཀའ་ངལ་མང་པོ་མྱངས་མྱོང་བའི་མི་རིགས་ཅིག་རེད། དེ་འདྲ་ཡིན་དུས་ད་ལྟ་ཡིན་ནའི་ད་ང་ཚོ་འདས་པའི་ལོ་60་ནང་ལ་དཀའ་ངལ་ཞེ་དྲག་འཕྲད་པ་རེད་དེ། བོད་མི་རིགས་ཀྱི་སྙིང་སྟོབས་དང་བོད་མི་རིགས་ཀྱི་གང་ལྟར་སྤོབས་པ་དེ་བརླག་ཡོད་མ་རེད། ཞེས་གསུངས། མཐའ་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རིགས་ཀྱི་སྙིང་སྟོབས་དང་བོད་ཀྱི་ཆོས་དང་རིག་གཞུང་གི་ནུས་སྟོབས་ལ་བརྟེན་ནས་རྒྱ་རིགས་མཁྲེགས་འཛིན་པ་ཚོས་ཀྱང་བསམ་བློ་བསྐྱར་ཞིབ་བྱེད་དགོས་པ་ཞིག་ཆགས་ཡོད་ཅེས་གསུངས་ཡོད་པ་རེད། ད་རྒྱ་རིགས་གང་དུ་ཏོག་ཙམ་བསམ་བློ་སྦུག་སུ་དོག་པོ་མཁྲེགས་པོ་བཏང་མཁན་དེ་ཚོའི་གྲས་དེ་ད་ལོ་60་ཕྱིན་པའི་རྗེས་ལ་ཡ་ད་བོད་དོན་གྱི་ཐོག་གི་ཁོ་ཚོའི་སྲིད་བྱུས་དེ་ད་ག་རེ་བྱས་སོང་བསམ་ནས་བསམ་བློ་གསར་པ་འཁོར་དགོས་ཡ་ཅིག་གི་མཚམས་ལ་སླེབས་ཀྱི་འདུག་བ། དེ་ང་ཚོ་བོད་མི་རིགས་ཀྱི་སྙིང་སྟོབས་དང་ལྷག་བསམ་གྱི་ནུས་པ་ཐོན་ཡོང་གི་ཡོད་རེད་ཅེས་གསུངས་པ། དེ་ང་ཚོ་བོད་མི་རིགས་ཀྱི་ང་ཚོ་བཙན་བྱོལ་བ་ཆགས་པ་རེད་དེ། ང་ཚོ་དཀའ་ངལ་འཕྲད་བཞིན་པའི་དུས་རབས་འདི་ང་ཚོ་བོད་མི་རིགས་ཀྱི་སྙིང་སྟོབས་དང་བོད་མི་རིགས་ཀྱི་སྤུས་ཚད་འཛམ་བུ་གླིང་སྒང་ལ་བསྟན་ཐུབ་པ་ཞིག་བྱུང་བ་རེད་ཅེས་གསུངས་པ། ཁྱེད་རང་ཚོ་སྤོབས་པ་ཆེན་པོ་བྱས་བསྡད་དགོས་རེད་ད་ཅེས་གསུངས་པ། ཡང་སྤོབས་པ་བྱས་ང་རྒྱལ་བྱས་ནས་ཡང་སྨྱོན་པ་སྨྱོ་རྟགས་བསྟན་གྱི་ཡོད་མ་རེད་ཅེས་གསུངས་པ། ང་ཚོ་སེམས་ཀྱི་གཏིང་ནས་དངོས་གནས་སྤོབས་པ་བྱས་ང་ཚོ་སུ་གཅིག་ལ་འཇིགས་མི་དགོས་པ་དང་ཞུམ་མི་དགོས་པ་ཅིག་ཆགས་བསྡད་ཡོད་རེད་ཅེས་གསུངས་པ། ཚན་རིག་དང་ཆོས་ལུགས་འཛམ་གླིང་གི་ཞི་བདེ་ཞེས་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་འདི་གོ་སྒྲིག་གནང་མཁན་བྷག་ཏི་བེ་དཱན་ཏ་བསྟི་གནས་ཁང་གི་དྲུང་ཆེ་སྐུ་ཞབས་རོ་བིན་དྲོ་ཨ་ལི་བུམ་གྱིས། We have only students. We have registered about 620. བསྟི་གནས་ཁང་འདི་ནི་ཕྱི་ལོ་1974་ལོ་ལ་བླ་ཆེན་སོ་ཧི་བྷ་ར་པ་མཆོག་གིས་གསར་འཛུགས་གནང་བ་དང་། འདིའི་དམིགས་ཡུལ་གཙོ་བོ་དེ་ནི་ཆོས་ལུགས་ཀྱི་རིན་ཐང་དང་ཚན་རིག་གཉིས་ཐབས་ཤེས་ཟུང་འབྲེལ་གྱི་ནུས་པའི་ཐོག་ནས་འཛམ་གླིང་གི་ནང་ལ་བདེ་སྐྱིད་བསྐྲུན་ཐབས་ཀྱི་ཤེས་བྱ་ཁྱབ་སྤེལ་བྱ་རྒྱུ་དེ་ཡིན་ཞེས་གསུངས་ཡོད་པ་རེད། ད་རེས་ཀྱི་ལྷན་ཚོགས་འདིའི་ནང་ལ་རྒྱ་གར་གྱི་ས་ཁུལ་འདྲ་མིན་ནས་སློབ་ཕྲུག་ན་གཞོན་600་ལྷག་ཙམ་ཞིག་མཉམ་ཞུགས་བྱས་ཡོད་པ་དང་། དེ་བཞིན་བྷ་ར་ཟིལ་དང་ཧྥ་རན་སི་དང་ར་ཤི་ཡ། ཨ་མི་རི་ཀ་སོགས་ནས་ཀྱང་ན་གཞོན་མང་པོ་ཞིག་མཉམ་ཞུགས་གནང་ཡོད་པ་རེད། Green Fields སློབ་གྲྭའི་སློབ་ཕྲུག་བུ་མོ་ཨ་ཤི་ཏ་ཡིས་༸གོང་ས་མཆོག་གི་ཞི་བདེའི་སྐོར་བཀའ་སློབ་ཀྱིས་ཁོ་རང་ལ་སེམས་འགུལ་ཆེན་པོ་བྱུང་ཞེས་གསུངས་ཡོད་པ་རེད། गुरु जी ने सिर्फ एक चीज़ सिखाई कि पीस जो है वो हमारे लिए कितनी इम्पोर्टेंट। ༸གོང་ས་མཆོག་གི་བཀའ་སློབ་ཀྱི་ནང་ལ་ཞི་བདེ་ནི་གལ་ཆེན་པོ་ཡིན་པས། ཞི་བདེ་མེད་པར་ང་ཚོ་འཚོ་གནས་དཀའ་བར་བརྟེན། ང་ཚོ་མི་རེ་ངོ་རེ་ནས་ཞི་བདེའི་བསླབ་བྱ་དེ་དག་ཁྱབ་སྤེལ་བྱེད་རྒྱུའི་དམ་བཅའ་ཞིག་བླངས་པ་ཡིན་ན། འཛམ་གླིང་གི་ནང་ལ་ཞི་བདེ་ཡོང་གི་རེད་ཅེས་བརྗོད་ཡོད་པ་རེད། कि हाँ, हम शांत रहेंगे। ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ནང་ལ་དམག་འཁྲུག་འཐབ་རྩོད་སོགས་ཀྱི་དཀའ་རྙོག་ཅན་གྱི་རྒྱལ་ཁབ་ཁག་ནས་ཡིན་པའི་ན་གཞོན་ཞི་བདེའི་འགོ་ཁྲིད་ཚོགས་ཁག་གི་ཚོགས་འདུ་ཐེངས་གཉིས་པ་འདིའི་ཐོག་ལ་བཀའ་སློབ་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གཟིགས་རོགས་གནང་། རྒྱ་གར་རྡ་རམ་ས་ལའི་ཕོ་བྲང་དུ་༸གོང་ས་མཆོག་བཞུགས་ཞག་མཛད་པའི་སྐབས་ཧ་ལམ་ཉིན་ལྟར་བོད་མི་གཙོས་པའི་འཛམ་གླིང་གི་ཡུལ་ལུང་གང་ས་ནས་མཇལ་ཁ་དང་བཀའ་སློབ་ལམ་སྟོན་ཞུ་མཁན་མང་པོ་ཡོད་པ་དང་། ལྷག་པར་དུ་ལྷན་ཚོགས་འདིར་ཡོང་བའི་གཞོན་སྐྱེས་འགོ་ཁྲིད་རྣམས་ནི་འཛམ་གླིང་ནང་དེང་སྐབས་དངོས་སུ་དཀའ་རྙོག་ཆེན་པོ་འཕྲད་སའི་ཡུལ་ལུང་ཁག་ནས་ལམ་སྟོན་ཞུ་ཆེད་ཆེད་དུ་བཅར་བ་ཞིག་རེད་འདུག་ཕོ་བྲང་གི་ཚོགས་ཁང་དུ་༸གོང་ས་མཆོག་གི་འཁྲིས་སུ་བཞུགས་པ་ལས་རིམ་གོ་སྒྲིག་གནང་མཁན་ཨ་མི་རི་ཀའི་ཞི་བདེ་ལྟེ་གནས་ཁང་གི་འགན་འཛིན་ནན་སི་ལིན་ཌྦོག་གིས་༸གོང་ས་མཆོག་ལ་རྒྱལ་ཁབ་12་ནས་གཞོན་སྐྱེས་འགོ་ཁྲིད་25་ཁྲིད་ཡོད་ཅེས་ངོ་སྤྲོད་གནང་བ་བཞིན། ལྷན་ཚོགས་སུ་བཅར་བ་ནཱི་ཇི་རི་ཡ་དང་ལྷོ་སུ་ཌན། ཨབ་གྷ་ནི་སི་ཐན། ཨི་རག་གི་ཁུར་དི་སི་ཐན་བཅས་ནས་འབྱོར་བའི་གཞོན་སྐྱེས་ཚོས་རང་རང་སོ་སོའི་ངོ་སྤྲོད་བྱས་ཤིང་། གཞོན་སྐྱེས་ཚོར་དམིགས་ཏེ་༸གོང་ས་མཆོག་གིས་བཀའ་སློབ་འདི་ལྟར་སྩལ་འདུག། People to whom I hold a hope. ཁྱེད་ཚོ་ལ་ང་ཚོའི་རེ་བ་དང་ཡིད་ཆེས་ཆ་ཚང་བཅོལ་ཡོད། བསམ་བློ་རྒྱ་ཆེ་ས་ནས་གཏོང་དགོས། དཀའ་ངལ་གཅིག་ལ་ཕྱོགས་གསུམ་དང་བཞི་དྲུག་ནས་ལྟ་དགོས། ཁྱེད་རང་གིས་དེ་རིང་གི་དགྲ་བོར་ཕྱོགས་མང་པོ་ནས་ལྟ་ནས་མི་དེ་སྡུག་པོ་དེ་ཙམ་མེད་རེད་ཅེས་བཞད་མོ་དང་སྦྲགས་ནས་གསུངས་འདུག། བཀའ་སློབ་ལས་རིམ་དེར་༸གོང་ས་མཆོག་གིས་མི་ཡིས་བཟོས་པའི་དཀའ་ངལ་རྣམས་མི་ཡིས་ཐབས་ཤེས་བཏང་སྟེ་སེལ་དགོས་པ་དང་། ཐབས་ཤེས་དང་ཤེས་རབ་ཟུང་དུ་འབྲེལ་དགོས་ཞེས་དངོས་ཡོད་གནས་སྟངས་དང་གཞུང་ལུགས་ཀྱི་བསླབ་བྱ་གཞི་རྩར་བཞག་སྟེ་བཀའ་སློབ་ཟབ་མོ་སྩལ་འདུག། Then recently I also wrote a letter to her that what I can do only that much. ༸གོང་ས་མཆོག་གིས་འབར་མའི་དཀའ་རྙོག་དང་འབྲེལ་ནས་ལྕམ་ཨང་སན་སུའུ་ཅི་ལ་ཕྱག་བྲིས་བརྒྱུད་ནས་རེ་སྐུལ་མཛད་པ་མཚོན་འབད་བརྩོན་གནང་བ་དང་། གལ་སྲིད་མ་འོངས་པར་གོ་སྐབས་བྱུང་ན་འབར་མ་དང་ལྷག་པར་དུ་དཀའ་རྙོག་འཕྲད་སའི་འབར་མའི་ས་ཁུལ་དུ་ཕེབས་འདོད་ཡོད་པའི་དགོངས་པ་གསལ་པོར་གསུངས་པ་མ་ཟད། ༸གོང་ས་མཆོག་ནང་པ་ཡིན་པའི་རྐྱེན་གྱིས་ཉི་ཧོང་གཞུང་མ་གཏོགས་ནང་པའི་རྒྱལ་ཁབ་གཞན་སུས་ཀྱང་ཕེབས་བཅུག་གི་མེད་པ་བཞད་མོ་བཞད་དེ་གསུངས་པ་དང་། མཇུག་ཏུ་དེ་ནི་གཙོ་བོ་རྒྱ་ནག་གཞུང་གི་གནོན་ཤུགས་ལ་བརྟེན་ནས་བྱུང་གི་ཡོད་རེད་ཅེས་བཀའ་སྩལ་འདུག། ལྷན་ཚོགས་དེར་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཕེབས་ཏེ་གྲོས་བསྡུར་ནང་ལྷན་ཞུགས་གནང་ཡོད་འདུག། རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་ཨ་མི་རི་ཀའི་ཞི་བདེའི་ལྟེ་གནས་ཁང་གིས་གཞོན་སྐྱེས་འགོ་ཁྲིད་མང་པོ་ཆེད་དུ་རྡ་སར་ཁྲིད་དེ་གོང་ས་མཆོག་གི་གསུང་དྲོན་མོ་ཉན་དུ་བཅུག་པའི་ལས་རིམ་ཐེངས་གཉིས་པའི་གཞོན་སྐྱེས་འགོ་ཁྲིད་ཁག་ཅིག་ནས་འདི་ག་རླུང་འཕྲིན་ཁང་གི་བཅར་འདྲིར་ལན་འདེབས་བྱས་ཡོད། I'm so much happy today, in fact, and I have learned a lot today in 3 hours time. འབར་མའི་ནང་ཞི་བདེ་བསྐྲུན་རྒྱུའི་ཚོགས་པ་བཙུགས་མཁན་ཁོང་གིས་དེ་རིང་རང་ཉིད་སྐྱིད་པོ་ཞེ་དྲག་བྱུང་བའི་རྒྱུ་མཚན་ནི་དུས་ཡུན་ཆུ་ཚོད་3་གྱི་རིང་གོང་ས་མཆོག་གི་དྲུང་ནས་ལམ་སྟོན་མང་པོ་ཐོབ་སོང་། འབར་མར་ལོག་སྟེ་རང་ནུས་གང་ལྕོགས་ཀྱིས་ལམ་སྟོན་རྣམས་ལག་ལེན་བསྟར་རྒྱུ་ཡིན་ཞེས་བརྗོད་འདུག། I am a graduate of mechanical engineering, in fact, but my country is in ཨི་རག་གི་ཁུར་དི་སི་ཐན་རང་སྐྱོང་མངའ་ཁུལ་གྱི་གཞོན་སྐྱེས་འགོ་ཁྲིད་ཀྱིས་བཟོ་ལས་འཆར་འགོད་པའི་སློབ་སྦྱོང་ཐོན་ཡང་རྒྱལ་ཁབ་ལ་ཞི་བདེ་བསྐྲུན་མཁན་མཁོ་བཞིན་ཡོད་པ་ལྟར་མི་ཚེ་ཁ་ཕྱོགས་འགྱུར་བ་བཏང་པ་དང་། ལོ་སྔོན་མར་གོང་ས་མཆོག་གི་ལམ་སྟོན་དང་རོགས་པ་གནང་སྟེ་ཁོང་གིས་དཀྱིལ་ཤར་གྱི་ཡུན་གནས་ཐུབ་པའི་ཞི་བདེའི་ཚོགས་པ་ཞེས་པ་བཙུགས་ཏེ་ལོ་གཅིག་རིང་ལས་ཀ་བྱས་ཡོད་ཅེས་བརྗོད་འདུག། Incredible young leaders from around the world who are here to meet with His Holiness. ལས་རིམ་གོ་སྒྲིག་གནང་མཁན་ཨ་མི་རི་ཀའི་ཞི་བདེའི་ལྟེ་གནས་ཁང་གི་འགན་འཛིན་གཞོན་པས་གསུངས་ན། གཞོན་སྐྱེས་འགོ་ཁྲིད་རྣམས་ཀྱིས་འཛམ་གླིང་གི་རྒྱལ་ཁབ་མང་པོའི་ནང་དྲག་པོའི་ཟིང་ཆ་བྱུང་སའི་སོ་སོའི་སྤྱི་ཚོགས་ནང་ཞི་བདེ་བསྐྲུན་ཐབས་བྱེད་བཞིན་ཡོད་པ་རེད། Each day when I listen, like BBC. ལྷན་ཚོགས་སུ་གཞན་ཡང་གོང་ས་མཆོག་གིས་རྒྱུན་དུ་གཟིགས་བཞིན་པའི་རྒྱལ་སྤྱིའི་གསར་འགྱུར་ལས་ཁུངས་ཨལ་ཇ་ཛི་ར་ཡི་The Stream་ཞེས་པའི་ལས་རིམ་ཐོག་ཞི་བདེ་ཇི་ལྟར་བསྐྲུན་དགོས་པའི་ཐོག་གོང་ས་མཆོག་གིས་བཀའ་ལན་སྩལ་འདུག། དེ་དང་ཆབས་ཅིག་གསར་འགྱུར་ཞུ་བསྡུ་བྱས་པའི་ལས་རིམ་དེ་ཉིད་ཞུས་ཟིན་པ་ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་དགོས་པ་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་དེ་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།